དང་པོ་ང་ཚོ་ཆགས་བྲལ་སྔོན་འགྲོ་སྔོན་འགྲོ་ཟེར་མཁན་དེ་ག་རེ་རེད། ད་འདི་གི་གོ་བ་ཅིག་ཕོག་དགོས་རེད། འདི་གི་གོ་བ་མ་ཕོག་ན་མར་འགྲོ་ཨ་ནི་ཡང་དཀའ་ལས་ཁག་པོ་ཆགས་དགོས་རེད། དང་པོ་ང་ཚོ་ད་ཆགས་བྲལ་སྔོན་འགྲོ་ཟེར་ན་ག་རེ་ཟེར་བ་ཟེར་ན། འཇིག་རྟེན་པའི་གི་ད་ལམ་ཞི་རགས་རྣམ་ཕྱེ་དེ་ལ་བརྟེན་ནས་ད་མང་མཐའ་ལ་འདོད་ཉོན་འཁོར་བརྒྱད་པ་བར་དུ་སྤང་དགོས་རེད། ཉུང་མཐའ་ལ་ཁོ་དྲུག་པ་བར་དུ་ད་སྤང་མཁན་གྱི་འདི་འདྲའི་རོགས་ཅིག་ཆགས་དགོས་རེད། འོ་ད་འདི་འདྲའི་ལ་ནི་ཆགས་བྲལ་སྔོན་འགྲོ་སྔོན་འགྲོ་ཟེར་དགོས་རེད། ད་ཁོ་གིས་ག་རེ་དེ་སྤང་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ན། ང་ཚོས་ཡ་སྲིད་རྩེ་གི་ཉོན་མོངས་པ་དེ་རྩ་བ་ཉིད་ནས་འཇིག་རྟེན་པའི་གི་ལམ་དེ་ལ་སྤང་ཐུབ་ཀྱི་མ་རེད་ཟེར། ད་སྲིད་རྩེ་གི་ཉོན་མོངས་པ་དེ་སྤང་དགོས་དྲན་ན། ངེས་པར་དུ་འཇིག་རྟེན་ལས་འདས་པའི་གི་ལམ་དེ་ལ་བརྟེན་དགོས་རེད་ཟེར་བ་རེད། འདི་གཅིག་བྱས། ད་ང་ཚོ་འདུག་བཤད་འོང་དུས་ཆགས་བྲལ་སྔོན་འགྲོ་ལ་ད་སྐྱེ་བོ་གསུམ་ཡ་གསུམ་ཞིག་ཡ་བྱས་ནས་ག་རེ་དེ་བཞག་དགོས་རེད་ཟེར་ལབ་པ་ཡིན་ན། ད་བར་པ་གཉིས་ཁོ་ན་མ་གཏོགས་གཞན་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་ང་ཚོ་དགྲ་བཅོམ་དང་ཨ་ནི་རྒྱུན་ཞུགས་དེ་ཚོ་དེ་ད་ཆགས་བྲལ་སྔོན་འགྲོ་ལ་བཞག་གི་མི་འདུག་ཨ། ད་གི་གོང་ལ་ཡང་ད་སྐྱོབ་དཔོན་གྱིས་ད་ལན་དེ་གསུངས་སོང་། ད་དེ་འདྲ་ཡིན་པ་ཡིན་ན་ད་དགྲ་བཅོམ་དེ་སྐབས་ཐོག་གི་ཆགས་བྲལ་སྔོན་སོང་ལ་མ་བཞག་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། དགྲ་བཅོམ་གྱི་ཡིན་ན་ངེས་པར་དུ་ཁམས་གསུམ་གྱི་སྤང་བྱ་མཐའ་དག་སྤངས་ནས་ཡར་འགྲོ་དགོས་ཀྱི་རེད། ད་དེ་ཡིན་དུས་འཇིག་རྟེན་པའི་གི་ལམ་དེ་ལ་བརྟེན་ནས་འདོད་ཉོན་འཁོར་བརྒྱད་པ་རེད་མ་གཏོགས་ཨ་ནི་ཡར་བར་དུ་སྤང་ཐུབ་ཀྱི་མ་རེད། འདི་ཡིན་དུས་ཨ་ནི་ཆགས་བྲལ་སྔོན་འགྲོ་དེ་ལ་ཨ་ནི་དགྲ་བཅོམ་དེ་མ་བཞག་པ་རེད་ཟེར་བ་རེད། ད་གཉིས་པ་དེ་ལ་རིམ་གྱིས་པ་རེད། ད་ཁ་སང་རིམ་གྱིས་པ་ལ་ཡོད་དུ་ག་རེ་རྒྱུན་ཞུགས་རེད། རྒྱུན་ཞུགས་དེ་ཡང་བཞག་མི་འདུག་ཨ། རྒྱུན་ཞུགས་དེ་ཡང་མ་བཞག་པའི་རྒྱུ་མཚན་ག་རེ་རེད་ལབ་ན། འཇིག་རྟེན་པའི་གི་ལམ་དེ་ལ་བརྟེན་ནས་བདེན་པ་མངོན་སུམ་ག་དུས་ཡིན་ན་མཐོང་ཐུབ་ཀྱི་མ་རེད། འདི་ཡིན་དུས་ཨ་ནི་རྒྱུན་ཞུགས་ཡང་མ་བཞག་པ་རེད་ཟེར་བ་རེད། འདི་གཅིག་བྱས། ཨ་ནི་གཉིས་པ་དེ་ལ་ང་ཚོ་ད་རིམ་གྱིས་པའི་དབང་དུ་རེད། ད་རིམ་གྱིས་པའི་གི་དབང་དུ་ག་རེ་བྱེད་དགོས་ཟེར་ན། མིང་གི་སྒོ་ནས་བརྒྱད། སྐྱེ་བོ་ཟུང་ཞིག་ཡ་བརྒྱད། ཨ་ནི་ག་རེ་རྫས་ཀྱི་སྒོ་ནས་ལྔ་ཟེར། ད་ལྔ་བཤད་འོང་དུས་ད་གིན་ད་སྐྱོབ་དཔོན་གྱིས་གསུངས་པ་ནང་བཞིན་རེད། ད་དཔེ་ཆ་གི་ནང་ལ་ད་དཔེར་ན་ང་ཚོའི་ག་རེ་ཟ། དགྲ་བཅོམ་ཞུགས་པ་དེ་ཕྱིར་མི་འོང་འབྲས་གནས་ནང་དུ་འདུས་འགྲོ་གི་རེད། རྫས་འདྲ་བ་ཡིན་པའི་ཆ་ནས་འདུས་འགྲོ་གི་རེད། དེ་ག་ནང་བཞིན་གྱི་ག་རེ། ཨ་ནི་ཕྱིར་མི་འོང་ཞུགས་པ་དེ་ཕྱིར་འོང་འབྲས་གནས་ནང་དུ་འདུས་འགྲོ་གི་རེད། ཕྱིར་འོང་ཞུགས་པ་དེ་ཨ་ནི་དགྲ་བཅོམ་ག་རེ་རྒྱུན་ཞུགས་འབྲས་གནས་ནང་དུ་འདུས་འགྲོ་གི་རེད་ཟེར། ད་ཁོ་རྫས་འདྲ་བ་ཡིན་པའི་ཆ་ནས་འདུས་འགྲོ་གི་རེད་ཟེར། ད་དཔེ་ཆ་ནང་ཁོ་འདི་འདྲའི་འདྲ་བོ་ཅིག་ད་འགྲེལ་བཤད་རྒྱག་འགྲོ་གི་འདུག་ར། ད་འདི་འདྲ་ཡིན་དུས་ད་གང་ལྟར་ཀྱང་ཨ་ནི་ད་འདི་ག་རང་ནང་ཚན་གྱི་ད་ང་ཚོ་ག་རེ་རིམ་གྱིས་པ་གི་དབང་དུ་བྱས་བཞག་པའི་དང་པོ་རིམ་གྱིས་པ་ཟེར་ན་ག་རེ། ད་ང་ཚོ་གོ་བ་ཅིག་རག་དགོས་ར། ད་རིམ་གྱིས་པ་ཟེར་ན་ག་རེ་ཟེར་ན། སྤང་བྱ་སྤོང་ཚུལ་དང་འབྲས་བུ་ཐོབ་ཚུལ་གང་ཅིའི་གི་སྒོ་ནས་ཡིན་ན་ཡང་ད་རིམ་པ་བཞིན་དུ་ལམ་ལ་སློབ་ནས་འགྲོ་མཁན་དེ་ལ་ད་རིམ་གྱིས་པ་ཟེར་ལབ་དགོས་རེད། ད་དེ་འདྲའི་འདྲ་བོ་ཅིག་ཡིན་དུས་ང་ཚོས་ད་ལྟ་ད་ཁོ་རང་གི་ད་རིམ་གྱིས་པའི་དབང་དུ་བྱས་ན་ནང་གསེས་སུ་དབྱེ་བ་མང་པོ་ཡོད་རེད། དཔེར་ན་རྒྱུན་ཞུགས་ལ་ག་རེ་ཡོད་རེད། ང་ཚོ་མངོན་པ་མཛོད་བཞག་པ་ཡིན་ན་ག་རེ་ཟ། རིགས་ནས་རིགས་སྐྱེ། བར་ཆད་བདུན་པ། འབྲས་གནས་ཁྱད་པར་བ་ལབ་ནས་བཤད་ཀྱི་རེད། ཨ་ནི་ཕྱིར་མི་འོང་ལ་ག་རེ་བཤད་ཀྱི་རེད། ཙམ་པ་བ་དང་ཁྱད་པར་བ་བཤད་ཀྱི་རེད། མ་ཕྱིར་འོང་ལ། ཕྱིར་མི་འོང་ལ་ག་རེ་བཤད་ཀྱི་རེད། སྐྱེས་འདའ་བ། བར་འདའ། གོང་འདའ། འདུ་བྱེད་མེད་པར་འདའ་བ། འདུ་བྱེད་དང་འདའ་བ། ཨ་ནི་ཐམས་ཅད་འཕར་བ། ཕྱེད་འཕར་བ། ཨ་ནི་ག་རེ། འཕར་བ་ཟེར་ན་ད་དེ་འདྲའི་འདྲ་བོ་ཅིག་བཤད་འོང་གི་རེད། དེ་ག་ནང་བཞིན་ག་རེ་བར་ཆད་གཅིག་པ། ད་དེ་འདྲ་ཚང་མ་ད་དབྱེ་བ་དྲན་གྱི་མི་འདུག་ག་ད་འདུག་སེ་ནང་གསེས་ནང་གསེས་ད་དབྱེ་བ་མང་པོ་ཞིག་ཡོད། ད་དེ་ཚོ་ང་ཚོ་ཏོག་ཏོག་བསམ་བློ་བཏང་དགོས་ཀྱི་རེད། ཨ་ནི་ད་དགྲ་བཅོམ་པ་རེད། དགྲ་བཅོམ་པ་དེ་ལ་ང་ཚོ་དབྱེ་བ་རྣམ་པ་ད་ག་རེ་དྲུག་འདྲ་བོ་དེ་འདྲའི་འདྲ་བོ་ཅིག་ནས་ད་བཤད་འོང་གི་རེད། དེ་ཡང་ང་ཚོའི་ག་ས། དཔེ་བཞག་པ་ཡིན་ན། ག་ས། ད་དགྲ་བཅོམ་པ་དེ་ཡང་རེད་ད། དབང་པོ་རྟུལ་བློ་དུས་སྦྱོར་གྱི་སྒོ་ནས་རེད་ད། ཡོངས་སུ་ཉམས་པའི་ཆོས་ཅན། ཤི་བར་བསམ་པའི་གི་ཨ་ནི་ཆོས་ཅན། རྗེས་སུ་སོང་བའི་གི་ཆོས་ཅན། གནས་པ་ལ་མི་སྐྱོ་བ། རྟོགས་པའི་སྐལ་བ་ཅན། མི་གཡོ་བའི་གི་ཆོས་ཅན་ཟེར་ན། འདུག་སེ་ད་དགྲ་བཅོམ་པ་ལ་དབྱེ་བ་རྣམ་པ་དྲུག་བཞག་ནས་དེ་འདྲའི་འགྲོ་སྲོལ་ཡོད་རེད་ཟེར་བ་རེད། ད་དེ་འདྲའི་འདྲ་བོ་ཅིག་ད་ཚང་མ་བཤད་བསྡད་ན་དུས་ཚོད་ཡོད་མ་རེད། བཤད་ཡང་ཤེས་ཀྱི་མི་འདུག་ཨ་ནི་ད། ཨ་ནི་ང་ཚོ་གཉིས་པ་དེ་ལ་དོན་ཚན་གཉིས་པ་དེ་ལ་ངས་ག་རེ་ཞུ་གི་འདུག་ཟེར་ན། ད་ལྟ་ང་ཚོ་འདི་ལ་དྲི་བ་མང་པོ་ཡང་སླེབས་སོང་། དགེ་སྦྱོང་ཚུལ་གྱི་འབྲས་བུ་ཟེར་ན། ད་ག་འདྲ་འདྲ་བོ་ལབ་དགོས་རེད་ཟེར་ན། ད་ང་ཚོ་དེ་ད་ལྟ་དཔྱད་རྩོམ་ནང་ལ་བཀོད་ཡ་བཀོད་འདུག་ཨ། དགེ་སྦྱོང་ཟེར་ན་ག་རེ་འདྲ་བོ་ཅིག་ལ་ལབ་དགོས་རེད་ཟེར་ལབ་ན། ཉོན་མོངས་ཅི་རིགས་གཏན་དུ་ཞུགས་པའི་ཟག་མེད་ཀྱི་ལམ་རྒྱུད་ལྡན་པའི་གི་འཕགས་པ་དེ། འཕགས་པའི་གི་གང་ཟག་དེ་ལ་སྐབས་དེ་སྟེང་གི་དགེ་སྦྱོང་ཟེར་གི་ད་དྲག་ཏུ་འཇུག་གི་རེད་ཟེར་བ་ད། དེ་ཡང་ག་འདྲ་རེད་ཟེར་ན། ང་ཚོ་སོ་སོ་སྐྱེ་བོ་དེ་ཚོ་ལ་གོ་ཡ་ཡོད་རེད་པས་ཟེར་ན་གོ་ཡ་ཡོད་མ་རེད། ད་ང་ཚོ་མཆིམས་ཆེན་དང་དེ་ཚོ་ན་ག་རེ། སོ་སོ་སྐྱེ་བོ་དེ་ཚོ་དེ་གཏན་དུ་ཉོན་མོངས་པ་ཞི་བ་མ་ཡིན་པའི་ཕྱིར་རེད་ཟེར། ད་དེ་འདྲའི་ལབ་འོང་དུས་ང་ཚོ་བསམ་བློ་བཏང་ས་དེ་ག་རེ་ཡོད་རེད་ཟེར་ན། བོད་འགྲེལ་ཁ་ཤས་ན་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཉོན་མོངས་པ་གཏན་དུ་ཞི་བ་དེ་སངས་རྒྱས་འཕགས་པ་མ་གཏོགས་ཡོད་མ་རེད། ད་སློབ་ལམ་པ་དེ་ཚོས་སྐབས་དེ་སྟེང་གི་ག་རེ། སྐབས་དེ་སྟེང་གི་ག་དགེ་སྦྱོང་ལ་བཞག་ཐུབ་ས་མ་རེད་ཟེར་ན། ད་དེ་ལ་ང་ཚོ་ཁོ་ཚོ་ད་ཡར་མར་ག་རེ་རྩོད་པ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ཡང་དོགས་གཅོད་འདྲ་བོ་བྱེད་ཀྱི་འདུག་ར། འདི་ལ་ཅིག་བསམ་བློ་ཅིག་བཏང་དགོས་རེད་ཟེར་བ་དང་། ད་གཉིས་པ་རེད། ད་གཉིས་པ་ཚུལ་རེད། ཚུལ་ལབ་ནས་ང་ཚོ་ག་རེ་ཟེར་བ་ཟེར་ན། ང་ཚོ་ནམ་རྒྱུན་མཐོང་ལམ་སྐྱེ་འབྲས་ད་འོག་མ་དང་ནི་15་ཡོད་རེད་ལབ་དགོས་རེད། བཟོད་པ་བརྒྱད་དང་ཤེས་པ་བདུན་ཟེར་དགོས་རེད། ད་བཟོད་པ་བརྒྱད་དེ་ག་རེ། བར་ཆད་མེད་ལམ་རེད་ལབ་དགོས་རེད། ད་བར་ཆད་མེད་ལམ་ལབ་དུས་སྤང་བྱ་དངོས་སུ་སྤང་མཁན་དེ་ལ་ཟེར་དགོས་རེད། འདི་ཡོང་དུས་ད་ག་རེ། ད་ག་རེ་བཏང་དགོས་རེད། སྐབས་སུ་བབ་པའི་གི་ཚུལ་ལབ་མཁན་དེ་སྤང་བྱ་དངོས་སུ་གི་སྤང་མཁན་གྱི་བར་ཆད་མེད་ལམ་དེ་ལ་གོ་དགོས་རེད་ཟེར་དགོས་རེད། དེ་ཡང་ང་ཚོ་བར་ཆད་མེད་ལམ་དེ་ལ་འཇིག་རྟེན་པའི་གི་བར་ཆད་མེད་ལམ་དང་འཇིག་རྟེན་ལས་འདས་པའི་གི་བར་ཆད་མེད་ལམ་རྣམ་པ་གཉིས་ཡོད་པ་ནང་ནས། འཕགས་རྒྱུད་ཀྱི་མཁྱེན་པ་འཇིག་རྟེན་ལས་འདས་པའི་གི་བར་ཆད་མེད་ལམ་ཁོ་ན་ལ་གོ་ནས་འགྲོ་ཡ་རེད་མ་གཏོགས་འཇིག་རྟེན་པའི་གི་བར་ཆད་མེད་ལམ་རྩ་བ་ཉིད་ནས་གོ་ཡ་ཡོད་མ་རེད་ཟེར་དགོས་རེད། འདི་བྱས་དེ་ཡང་ང་ཚོ་ཡང་སྐབས་རེ་ཡང་དོགས་པ་ཟ་སྲིད་ཀྱི་རེད་བ། ག་རེ་ཟ། ག་རེ་ཟ། ག་རེ་ཟེར། འཇིག་རྟེན་འདི་གི་ལམ་དེ་ལ་བར་ཆད་མེད་ལམ་པའི་རྣམ་གྲོལ་ལམ་ཡོད་ས་མ་རེད་ཟེར། འདི་རྩ་བ་ཉིད་དོགས་པ་ཟ་དགོས་ཡ་ཡོད་མ་རེད། མངོན་པ་ལུགས་གཞིར་བཞག་པ་ཡིན་ན་འཇིག་རྟེན་པའི་གི་ལམ་དེ་ལ་ཡང་བར་ཆད་མེད་ལམ་པའི་རྣམ་གྲོལ་ལམ་ཡོད། དེ་ཡང་ག་འདྲས་ཟེར་ན་རྩ་བ་ནས་ག་རེ་གསུངས་སོང་ཟེར་ན། འཇིག་རྟེན་པ་ཡི་རྣམ་གྲོལ་དང་། བར་ཆད་མེད་ལམ་གོ་རིམ་བཞིན། ཞི་སོགས་རབ་སོགས་རྣམ་པ་ཅན། གོང་དང་འོག་མིན་སྤྱོད་ཡུལ་ཅན་ཟེར་གོ་རེད། འདི་འོང་དེ་ག་རེ། ད་འཇིག་རྟེན་པའི་གི་བར་ཆད་མེད་ལམ་ཁོ་རང་གི་རྣམ་པ་དེ་ག་རེ། མ་ཞི་བ། ངན་པ། རྩི་སྡུག་ཁོ་རང་གི་དམིགས་པ་དེ་ག་རེ། ལྐོག་ཟ་གི་ཆོས་དག་ལ་དམིགས་འགྲོ་གི་རེད་ཟེར་གོ་རེད། དེ་ག་ནང་བཞིན་གྱི་ག་རེ། འཇིག་རྟེན་པའི་གི་ག་རེ་རྣམ་གྲོལ་ལམ་དེ་གི་ད་དམིགས་རྣམ་པ་དེ་ག་རེ། ཞི་བ། གྱ་ནོམ་པ། ངེས་འབྱུང་། ཁོ་རང་གི་དམིགས་པ་དེ་ག་ལ་ཡོད་དགོས། གོང་མའི་གི་ཆོས་ལ་དམིགས་འགྲོ་གི་རེད་ཟེར་གོ་རེད། འདི་འོང་དུས་ད་འཇིག་རྟེན་པའི་གི་ལམ་དེ་ལ་བར་ཆད་དང་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཡོད་ཟེར་གོ་རེད། ཡིན་ན་ཡང་སྐབས་སུ་བབ་པ་གི་དགེ་སྦྱོང་ཚུལ་ལ་ཡིན་ཏེ་འཇིག་རྟེན་པའི་གི་དེ་ལ་གོ་ཡ་ཡོད་མ་རེད། འཇིག་རྟེན་ལས་འདས་པའི་འཕགས་རྒྱུད་ཀྱི་མཁྱེན་པ་གི་བར་ཆད་མེད་ལམ་དེ་ལ་གོ་དགོས་རེད་ཟེར་གོ་རེད། ད་འབྲས་བུ་རེད་ད། གསུམ་པ་འབྲས་བུ་ལ་འོང་དུས་དེ་ག་ནང་བཞིན་ང་ཚོ་དཔེ་ཆ་ན་ག་རེ། དགེ་སྦྱོང་ཚུལ་ནས་འབྲས་བུ་ལ་འདུས་བྱས་འདུས་མ་བྱས། འབྲས་བུ་འདུས་བྱས་འདུས་མ་བྱས་གཉིས་ནས་གསུངས་ཡོད་རེད། ད་རྣམ་གྲོལ་ལམ་དེ་ལ་གོ་དགོས་རེད་ཟེར། རྣམ་གྲོལ་ལམ་དེ་ཡང་འཇིག་རྟེན་ལས་འདས་པའི་ད་འཕགས་རྒྱུད་ཀྱི་མཁྱེན་པའི་གི་རྣམ་གྲོལ་ལམ་དེ་ལ་གོ་དགོས་རེད་ཟེར་གོ་རེད། འདི་ཡིན་དུས་ང་ཚོ་ད་འབྲས་བུ་འདུས་བྱས་ལ་འོང་དུས་སྐབས་སུ་བབ་པ་ང་ཚོ་འདི་ལ་བསམ་བློ་བཏང་ནས་འཇུག་དགོས་རེད། ད་ལྟ་ང་ཚོ་ག་རེ་མཐོང་ལམ་སྐད་ཅིག་16་ཡོད་པ་ནང་ནས་ཤེས་པ་བདུན་དེ་ལ་བསམ་བློ་བཏང་ནས་འཇུག་དགོས་རེད། འབྲས་བུ་འདུས་བྱས་ཆགས་དགོས་རེད་དེ། ད་ང་ཚོ་འབྲས་བུ་འདུས་མ་བྱས་ལ་འོང་དུས་ཐ་མ་གི་ད་འགོག་བདེན། ང་ཚོ་དགྲ་བཅོམ་པའི་གི་དེ་རྒྱུད་ལ་ཡོད་པའི་གི་བག་ཆགས། འོ་འདི་ལ་ནི་བསམ་བློ་བཏང་ན་འགྲིག་གོ་རེད། འབྲས་བུ་འདུས་མ་བྱས་སོང་། ད་འདི་འདྲའི་ལ་འོང་དུས་ང་ཚོས་དཔེ་ཆ་ན་ག་རེ་བཤད་ཡོད་རེད་ཟེར་ན། ཁམས་གསུམ། ཁམས་གསུམ་དེ་མར་ས་ལ་དབྱེ་བ་ཡིན་ན་ས་དགུ། ད་ས་དགུ་ལ་དབྱེ་བཞག་རེད། ས་དགུ་ལ་དབྱེ་འོང་དུས་དཔེར་ན། སྒོམ་ལམ་གྱི་འདོད་ཆགས་གཅིག་པོ་ལ་བསམ་བློ་བཏང་བ་ཡིན་ན། ད་ག་རེ། ག་རེ་ད་འདོད་ཁམས་གཅིག་པོ་ལ་བསམ་བློ་བཏང་བ་ན་ཆེ་སྐོར་གསུམ། འབྲིང་སྐོར་གསུམ། ཆུང་སྐོར་གསུམ་ཟེར་དགུ་དགུ་ཡོད་རེད། ད་ས་དགུ་ཡོད་དུས་དགུ་ང་ནི་འདུག་ད་དགུ་ལ་དུ་81་ཆགས་དགོས་རེད། 81་གི་སྒང་ལ་ཁམས་གསུམ་གྱི་ད་བར་ཆད་མེད་ལམ་བརྒྱད་ནས་89་ཆགས་དགོས་རེད། ད་སྤང་བྱ་89་ཡོད། འདི་ལ་རྣམ་གྲོལ་ལ་བར་ཆད་མེད་ལམ་89་ཡོད། རྣམ་གྲོལ་ལམ་89་ཡོད། ད་ཤེས་དགོས་དགོས་རེད། དེ་རྣམ་གྲོལ་ལམ་ད་89་ཡོད་ཟེར་ན་ད་ལབ་སོང་། དེ་89་དེ་མར་བསྡུས་པ་ཡིན་ན་ག་བ་ལ་བསྡུ་གི་རེད་ཟེར་ན་འབྲས་བུ་རྣམ་པ་བཞི་ལ་བསྡུ་གི་རེད་ཟེར་བ་རེད། དེ་ཡང་སངས་རྒྱས་ཀྱི་མདོ་ལུང་དྲངས་ནས་མར་ཤེས་དགོས་རེད། ད་འབྲས་བུ་རྣམ་པ་ལྔ་ལ་བསྡུས་འོང་དུས། འབྲས་བུ་རྣམ་པ་ལྔ་ལ་འབྲས་བུ་རྣམ་པ་བཞི་ལ་བསྡུས་འགྲོ་གི་རེད་ཟེར་བ་རེད། ད་འབྲས་བུ་རྣམ་པ་བཞི་ལ་བསྡུས་འོང་དུས་ཡིན་གཅིག་མིན་གཅིག་འདི་འདྲ་བོ་གི་འབྲས་བུ་བཞི་ཡིན་པར་བྱེད་པ་ལ་ག་རེ་དགོས་རེད་ཟེར་ལབ་པ་ཡིན་ན། རྒྱུ་མཚན་རྣམ་པ་ལྔ་དེ་བརྩི་དགོས་རེད་ཟེར་བ་རེད། ད་རྒྱུ་མཚན་རྣམ་པ་ལྔ་དེ་ག་རེ། དེ་ལམ་སྔོན་དུ་བཏང་བ་དང་། རྗེས་ཐོབ་པ་དང་། ཟད་སྡོམ་པ་དང་། ཤེས་པ་བརྒྱད་ཚན་ཚང་བ་དང་། དེ་ག་ནང་བཞིན་གྱི་ག་རེ་ཟེར་རྣམ་པ་16་ཚང་བ་དེ་དགོས་རེད། དེ་རྒྱུ་མཚན་དེ་ཚང་མ་ཚང་དགོས་རེད། དེ་རྒྱུ་མཚན་དེ་གང་ཡང་མ་ཚང་བ་ཡིན་ན་སྐབས་ཐོག་གི་འབྲས་བུ་ལ་བཞག་ཐུབ་མེད། དཔེར་ན་ང་ཚོ་མཐོང་ལམ་སྐད་ཅིག་15་མན་ཆད་ལ་དེ་རྒྱུ་མཚན་ལྔ་ཀ་ཚང་དགོས་མ་རེད། ཁོ་སྐབས་དེ་སྟེང་གི་ད་མཐོང་ལམ་སྐད་ཅིག་15་གི་བར་ཆད་དང་པོ་ང་ཆོས་བཟོད་རོ། ང་ཆོས་བཟོད་ཀྱི་ཁོ་རང་གི་སྤང་བྱ་སྤང་། ཁོ་རང་གི་རྣམ་གྲོལ་ལ་ག་ཚོད་དེ་ནི་རྣམ་གྲོལ་ལམ་གྱི་སྐབས་སུ་བབ་པ་གི་ད་འབྲས་བུ་རེད་པས་ཟེར་ན་འབྲས་བུ་མ་རེད་ཟེར་དགོས་རེད། འབྲས་བུ་མ་ཡིན་དེ་ལ་དེ་སྐབས་དེ་སྟེང་གི་འབྲས་བུ་ཡིན་ན་རྒྱུ་མཚན་རྣམ་པ་ལྔ་ཚང་དགོས་པ་གང་ཞིག་ལ་རྒྱུ་མཚན་ལྔ་ཀ་མ་ཚང་བའི་ཕྱིར་ཟེར་ད་འདུག་ཅིག་ད་འགྲོ་དགོས་དགོས་ས་རེད་ཟེར་དགོས་རེད། འདི་གཅིག་བྱས། ད་གོ་ག་ལ་སོ་གོ། ཨ་ཡ། ད་དེ་ག་རང་རེད། ད་མང་པོ་བཤད་དོན་ན་དེ་བྱས། ད་དོན་ཚན་གསུམ་པ་རེད། ད་དོན་ཚན་གསུམ་པ་དེ་འདི་རེད། ང་ཚོ་དེ་འདྲ་བོ་གི་འབྲས་བུ་རྣམ་པ་བཞི་པོ་དེ་རྟེན་ག་བ་ལ་གསར་དུ་ཐོབ་དགོས་རེད་ལབ་པ་ཡིན་ན། འབྲས་བུ་དང་པོ་བཞི་ད་འབྲས་བུ་རྒྱུན་ཞུགས་ཀྱི་འབྲས་བུ། ཕྱིར་འོང་གི་འབྲས་བུ། ད་ག་རེ་ཕྱིར་མི་འོང་གི་འབྲས་བུ། དགྲ་བཅོམ་གྱི་འབྲས་བུ། འབྲས་བུ་བཞི་ཀ་པོ་དེ་ང་ཚོ་འདོད་ཁམས་པ་གི་རྟེན་ལ་བརྟེན་ནས་གསར་དུ་ཐོབ་ཡ་ཡོད་ཟེར་དགོས་རེད། ད་ང་ཚོས་ཨ་ནི་ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་རྟེན་དེ་ལ་བརྟེན་ནས་དགྲ་བཅོམ་པ་གི་འབྲས་བུ་ཁོ་ན་མ་གཏོགས་གཞན་ཨ་ནི་ག་རེ། ང་ཚོ་རྒྱུན་ཞུགས་ཀྱི་འབྲས་བུ་དང་ཕྱིར་འོང་གི་འབྲས་བུ་དང་ཕྱིར་མི་འོང་གི་འབྲས་བུ་གསུམ་དེ་རྩ་བ་ཉིད་ནས་གསར་དུ་ཐོབ་ཡ་མེད་ཟེར་བ་རེད། ད་ཁམས་གོང་མ་གི་ད་ཨ་ནི་རྟེན་དེ་ལ་བརྟེན་ནས་འབྲས་བུ་དང་པོ་གསུམ་དེ་གསར་དུ་ཐོབ་ཡ་མེད་པའི་གི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཁམས་གོང་མ་དེ་ལ་མཐོང་ལམ་གྱི་ལུས་རྟེན་རྩ་བ་ཉིད་ནས་ཆགས་ཀྱི་མ་རེད། ཧ་གོ་སོང་། མཐོང་ལམ་གྱི་ལུས་རྟེན་གསར་དུ་ཐོབ་པ་དེ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། མཐོང་ལམ་ག་རེ་མཐོང་ལམ་གྱི་ལུས་རྟེན་རྩ་བ་ཉིད་ནས་གསར་དུ་ཐོབ་ཡ་དེ་མ་ཆགས་པ་ཡིན་དུས་ཁམས་གོང་མ་དེ་ལ་ག་རེ་ཨ་ནི་སྐབས་དེ་སྟེང་གི་འབྲས་བུ་དང་པོ་གསུམ་དེ་ཡང་གསར་དུ་ཐོབ་ཡ་མེད་ཟེར་དགོས་རེད། འདི་ཡིན་དུས་ད་ཡང་ང་ཚོ་དོགས་པ་གཅིག་སླེབས་སྲིད་ཀྱི་རེད་བ། ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་དེ་ལ་མཐོང་ལམ་གང་ཅིག་གསར་དུ་ཐོབ་ཡ་ཡོད་མ་རེད། ད་འདི་ལ་རྒྱུ་མཚན་རྣམ་པ་གསུམ་ཤེས་དགོས་ཀྱི་རེད། ད་གཟུགས་མེད་ཁམས་འདྲ་བོ་ནི་རྒྱུ་མཚན་རྣམ་པ་གསུམ་ཤེས་དགོས་ཀྱི་རེད། དང་པོ་རྒྱུ་མཚན་དང་པོ་དེ་ག་རེ་ལབ་པ་ན། གཟུགས་མེད་ཁམས་ལ་གདམས་ངག་ཉན་ཡ་མེད་པ་དེ་གཅིག་བྱས། གཉིས་པ་དེ་ལ་ག་རེ་ཟེར་ན། སྡུག་བསྔལ་རྗེས་བཟོད་ཀྱི་དང་པོ་མ་འདོད་པའི་གི་ད་སྤང་བྱ་དེ་ལ་དམིགས་འོང་དུས་གཉིས་བྱས། གསུམ་པ་དེ་ལ་ག་རེ་ད་སྐྱོ་ཤས་ལ་ནི་མི་འདུག་ངེས་འབྱུང་མེད་པའི་གི་ཆ་ནས་འོ་མཐོང་ལམ་གསར་དུ་ཐོབ་ཡ་གི་རྟེན་ཆགས་ཀྱི་མ་རེད་ཟེར་དགོས་རེད། འདི་གཅིག་བྱས། ད་ང་ཚོ་གཟུགས་ཁམས་དེ་ཡང་སྐབས་དེ་དུས་ཀྱི་མཐོང་ལམ་གསར་དུ་ཐོབ་པའི་གི་རྟེན་ཆགས་ཀྱི་མ་རེད་ལབ་སོང་། དེའི་རྒྱུ་མཚན་ག་རེ་ལབ་པ་ཡིན་ན་རྒྱུ་མཚན་རྣམ་པ་གཉིས་ཡོད་ལབ་ན་འགྲིག་གི་རེད། ད་ག་རེ་གང་ག་གི་རྒྱུ་མཚན་རྣམ་པ་ག་རེ་ག་རེ་ཟེར་གདམས་ངག་ཉན་མེད་པ་འདི་ཕར་ཕུད་པའི་གཞན་སྐྱོ་ཤས་དང་འོ་དེ་ནི་རྒྱུ་མཚན་རྣམ་པ་གཉིས་དེ་མེད་ལབ་ན་འགྲིག་གི་རེད། ད་ང་ཚོ་ག་རེ་ཟེར་དེ་རྒྱུན་ཞུགས་ཀྱི་འབྲས་བུ་དེ་ཉམས་ཡ་ཡོད་མ་ལབ་སོང་། ད་ཁམས་གསུམ་གྱི་མཐོང་སྤང་སྤང་བྱ་སྤང་བ་དེ་ལ་བརྟེན་ཐོབ་བྱ་བའི་གི་ད་འབྲས་བུ་ཅིག་ཡིན་དུས་ཁོ་ག་རེ། མཐོང་ལམ་སྐད་ཅིག་15་དེ་མཉམ་གཞག་རྒྱུན་བཅུག་གི་ སྒོ་ནས་ཡར་འགྲོ་འོང་དུས་ཨ་ནི་ཁོ་ལ་ཨ་ནི་ག་རེ་ཟེར་རྒྱུན་ཤེས་ཀྱི་འབྲས་བུ་དེ་ལ་ཉམས་ཡ་མེད་ཟེར་ནས་ད་འདུག་ཟེར་མ་ཨ་ནི་འདི་འདྲའི་རེད་ཅིག་ང་རང་འདི་འདྲའི་རེད་ཅིག་གོ་བ་ལེན་གྱི་འདུག་ར། འདི་ཟེར་དགོས་རེད། འདི་གཅིག་བྱས། ཨ་ནི་ད་ང་ཚོས་ཨ་ནི་དོན་ཚན་རྣམ་པ་གསུམ་པ་ཡིན་ད། དོན་ཚན་རྣམ་པ་གསུམ་པ་ལ་ངས་ག་རེ་ཞུ་དགོས་འདུག་ཟེར་ན་ད་ང་ཚོ་འབྲས་བུ་ཉམས་ཚུལ་ལ། ད་སྐབས་ཐོག་གི་ད་འབྲས་བུ་ཉམས་ཚུལ་དེ་མར་བཤད་འོང་དུས་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན་ཁ་ཐུག་མར་ཞུས་བཞག་པ་ཡིན་ན། རྒྱུན་ཞུགས་ཀྱི་འབྲས་བུ་དེ་ག་དུས་ཡིན་ན་ཡང་ཉམས་སྲིད་ཀྱི་མ་རེད་ཟེར་དགོས་རེད་ད། ད་ང་ཚོ་ག་རེ་ཕྱིར་འོང་གི་འབྲས་བུ་དང་གཅིག་ཕྱིར་མི་འོང་གི་འབྲས་བུ་དང་གཉིས། དགྲ་བཅོམ་གྱི་འབྲས་བུ་གསུམ་པོ་དེ་ཉམས་སྲིད་ཀྱི་རེད་ཟེར་དགོས་རེད་ད། དེ་ཡང་ག་འདྲས་ཟེར་ན་ད་འབྲས་བུ་ཕྱི་མ་གསུམ་དེ་ཉམས་ཀྱི་རེད། དེ་ཡང་ག་འདྲས་ཟེར་ན། དཔེར་ན་སྒོམ་ལམ་དབང་པོ་རྟུལ་པོ་དད་མོས་ཀྱི་སྒོ་ནས་ཐོབ་བཞག་པའི་གི་ད་ཕྱིར་འོང་གི་འབྲས་བུ་དང་ཕྱིར་མི་འོང་གི་འབྲས་བུ་ཡིན་ན་འོ་ཉམས་སྲིད་ཀྱི་རེད་ཟེར། དབང་པོ་རྣོན་པོ་ཟེར་དགོས་མ་རེད་ད། དབང་པོ་རྟུལ་པོ། དེ་ག་ནང་བཞིན་གྱི་དགྲ་བཅོམ་པ་དུས་སྦྱོར་གྱི་དབང་དུ་ད་དབང་པོ་རྟུལ་པོ་གི་ད་ཡོད་ར། ད་ག་རེ་ང་ཚོ་ད་གིན་ངས་གང་ལ་ཞུས་སོང་། འོ་དེ་འདྲས་ཀྱི་སྒོ་ནས་ཐོབ་བཞག་པའི་གི་འབྲས་བུ་ཡིན་ན་ཉམས་སྲིད་ཀྱི་རེད་ཟེར་དགོས་རེད་ད། དེ་ཡང་ང་ཚོ་མངོན་པ་མཛོད་ཀྱི་ལུགས་ལྟ་བ་ཡིན་ན་ཉམས་ཚུལ་ལ་རྣམ་པ་གཉིས་ཤིག་དགོས་རེད། ག་རེ། ཡོངས་ཉམས་དང་རྣམ་ཉམས་ལབ་ནས་ཤིག་དགོས་རེད། སྐབས་སུ་བབ་པ་ཉམས་ཟེར་མཁན་དང་ཡོངས་ཉམས་ཀྱི་སྒོ་ནས་ཉམས་འགྲོ་གི་རེད་ཟེར། ད་ཡོངས་ཉམས་ལབ་འོང་དུས་ག་རེ་ཟེར་བ་ཟེར་ན་ང་ཚོ་ག་རེ་ལོག་ལྟ་སྐྱེས་ནས་དགེ་རྩ་མར་ཆད་ནས་ཉོན་མོངས་པ་སྐྱེ་བའི་སྒོ་ནས་ཕར་ཉམས་འགྲོ་བ་ལ་ཡོངས་ཉམས་ཟེར་བ་རེད། ཡོངས་ཉམས་དེ་ལ་དབྱེ་བ་ག་རེ་ཤེས་ཀྱི་རེད། ཐོབ་པ་དང་མ་ཐོབ་པ་དང་ཉེས་བྱས་ལབ་ནས་རྣམ་པ་གསུམ་ཤེས་ཀྱི་རེད། འོ་དེ་གསུམ་ཀ་གི་སྒོ་ནས་ཕར་ཉམས་འགྲོ་གི་རེད་ཟེར་བ་དང་། འདི་ཟེར་བ་རེད། ད་ང་ཚོ་རྒྱུན་ཞུགས་ཀྱི་ད་འབྲས་བུ་དེ་ལ་ཉམས་ཡ་མེད་ལབ་སོང་། ད་རྒྱུན་ཞུགས་ཀྱི་འབྲས་བུ་ཉམས་ཡ་མེད་པ་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། མཐོང་ལམ་སྐྱེ་མཆེད་ཨ་ནི་15་དེ་རྒྱུན་གཅིག་གི་སྒོ་ནས་ཕར་འགྲོ་འོང་དུས་ཁོ་རང་གི་ད་འབྲས་བུ་དེ་ལ་ཡང་ད་ཉམས་ཡ་ཡོད་མ་རེད་ཟེར་བ་རེད། ད་སྤྱིར་བཏང་ང་ཚོས་ཨ་ནི་ག་རེ་ཟ་ད་ཉམས་ཡ་མེད་ལབ་དུས་རྒྱུན་ཞུགས་ཀྱི་འབྲས་བུ་དེ་རྣམ་ཉམས་ཀྱི་སྒོ་ནས་ཡར་འགྲོ་ཡ་ཡོད་རེད། ད་ཡང་རྣམ་ཉམས་ལབ་དུས་ས་སྔ་མ་དེ་གཡུག་ནས་བཏང་ནས་ས་ཕྱི་མ་ལ་འཇུ་ཡ་ཡོད་རེད། འདི་དུས་སྐབས་སུ་ད་རྣམ་ཉམས་ཟེར་དགོས་རེད། འདི་འདྲའི་སྒོ་ནས་ཁོ་ཨ་ནི་མར་འཇུ་དགོས་རེད་ཟེར་དགོས་རེད། ད་གང་ལྟར་ཀྱང་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ད་ང་ཚོ་ཉམས་ཡ་དེ་ག་བ་ག་བ་ལ་ཡོད་རེད། ག་བ་ག་བ་ཡོད་མ་རེད་ལབ་པ་ཡིན་ན་ང་ཚོ་ལམ་འདྲ་བོ་ལ་བསམ་གཏོང་བ་ན། ག་རེ་ཟ་སྒོམ་ལམ་གཅིག་བྱས། མི་སློབ་པའི་ལམ་གཉིས་བྱས། སོ་སོ་སྐྱེ་བོ་ས་ཀྱི་སྐབས་སུ་ལམ་ཉམས་འགྲོ་ཡ་དང་འཕོ་འགྲོ་ཡ་དང་དབང་པོ་རྟུལ་པོ་བྱང་ནས་རྣོན་པོ་ལ་འཕོ་འགྲོ་བ་ལ་སོགས་པ་དེ་ཡོད་རེད་ཟེར་བ། ད་ང་ཚོ་མཐོང་ལམ་གྱི་སྐབས་སུ་དབང་པོ་རྟུལ་པོ་བྱང་ནས་རྣོན་པོ་ལ་འཕོ་འགྲོ་བ་དང་ལམ་འཕོ་འགྲོ་བ་དང་ཉམས་འགྲོ་བ་དང་རང་གི་འབྲས་བུ་ལ་ཉམས་འགྲོ་བ་དང་རྩ་བ་ཉིད་ནས་མེད་ཟེར་ན་དེ་ད་ང་ཚོ་མངོན་པ་མཛོད་ནས་འདུག་ཟེར་བ་ཅིག་བཤད་འོང་གི་འདུག་ར། འོ་ད་འདུག་ཅིག་བསམ་བློ་བཏང་དགོས་ས་རེད། ཨ་ནི་འདི་གི་ད་འཕྲོས་ནས་ཨ་ནི་ག་རེ་ཟེར་ཟེར་ན། ད་དེ་ག་རེ་ཟེར་ང་ཚོས་ད་ལྟ་འདི་ཡོད་ལ། ད་མདོ་སྡེ་པ་ཡན་ཆད་ཀྱིས་ག་རེ་བཤད་ཀྱི་རེད་ཟེར་ལབ་པ་ཡིན་ན། འཇིག་རྟེན་པའི་གི་ལམ་དེ་ལ་བརྟེན་ནས་ཐོབ་བཞག་པའི་གི་འབྲས་བུ་ཡིན་ན་ཉམས་སྲིད་ཀྱི་རེད་ཟེར་ལབ་དགོས་རེད་ད། འཇིག་རྟེན་ལས་འདས་པའི་གི་ལམ་ལ་བརྟེན་ནས་ཐོབ་བཞག་པའི་གི་འབྲས་བུ་ཡིན་ན་ཉམས་ཀྱི་མ་རེད་ཟེར་ཟེར་དགོས་རེད། ལྷག་པར་དུ་དགྲ་བཅོམ་པའི་གི་འབྲས་བུ་དེ་ག་དུས་ཡིན་ན་ཡང་ཉམས་ཀྱི་མ་རེད་ཟེར་དགོས་རེད། རྒྱུ་མཚན་ག་ཅི་ད་དུང་ཁོ་ཚོ་གི་ད་སྤང་བྱ་ཉོན་མོངས་པ་དང་བཅས་པ་ས་བོན་དང་བཅས་པ་སྤངས་ཚར་རེད་ཟེར་དགོས་རེད། གལ་སྲིད་དགྲ་བཅོམ་པའི་གི་འབྲས་བུ་ལ་ཉམས་ཡ་ཡོད་རེད་ལབ་སོང་ན་ག་རེ་ལབ་དགོས་རེད་ཟེར་ན་ཁོ་ཚོ་གི་སྒོམ་ལམ་གྱི་སྤང་བྱ་དེ་མི་སློབ་པའི་གི་ལམ་ལ་ཡོད་པའི་གི་ཐར་པ་དེ་སླེབས་འོང་གི་རེད་ཟེར། འདི་ཡིན་དུས་དགྲ་བཅོམ་འབྲས་བུ་ལ་ཉམས་ཡ་མེད་ཟེར། ད་ལྟ་གང་དེ་ལ་བྱེ་བྲག་སྨྲ་བ་གི་ག་སོ་དགྲ་བཅོམ་ལ་ཉམས་ཡ་ཡོད་ལབ་པ་དེ་དུས་སྦྱོར་གྱི་སྒོ་ནས་བཤད་པའི་དབང་པོ་རྟུལ་པོ་གི་སྒོ་ནས། ད་དེ་ཚོ་ལ་ག་རེ་ཟད་མི་ཤེས་པའི་ཤེས་པ་དེ་ཐོབ་ཀྱི་མ་རེད་ཟེར་གི་རེད། ཟད་མི་ཤེས་པའི་གི་ཤེས་པ་དེ་མ་ཐོབ་པའི་རྒྱུ་མཚན་དེ་ག་རེ་ན། རང་རང་གི་འབྲས་བུ་ལས་ཁོ་ཚོ་ལ་ཉམས་ཡ་གི་སྐབས་དེ་སྲིད་པའི་ཕྱིར། འདི་ཡིན་དུས་ཁོ་ཚོ་ལ་ཟད་མི་ཤེས་པའི་ཤེས་པ་དེ་མ་ཐོབ་པའི་ཕྱིར་ལབ་དགོས་རེད། ད་ང་ཚོ་དགྲ་བཅོམ་པ་དབང་པོ་རྟུལ་པོ་མི་གཡོ་བའི་གི་ཆོས་ཅན་དེ་ལ། སྤྱིར་བཏང་འདི་ལ་ང་ཚོ་བསམ་བློ་བཏང་ཡ་ཡོད་ས་རེད། འདི་ལ་ཕལ་ཁོ་རང་ཡོངས་ཉམས་མེད་ཟེར་ན་ཡང་ང་ཚོ་དཔེ་ཆ་ནང་ག་རེ་བཤད་ཀྱི་འདུག་ཟེར་ན། ཡོངས་ཉམས་ལ་རྣམ་པ་གསུམ་བཤད་པ་ནང་ཐོབ་པ་ག་རེ། མ་ཐོབ་པ་དང་ཉེས་བྱས་ཀྱི་སྒོ་ནས་དགྲ་བཅོམ་པ་མི་གཡོ་བའི་དེ་ལ་ཉམས་ཡ་ཡོད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་ན་ད་ཡང་དགྲ་བཅོམ་པ་དབང་པོ་རྟུལ་པོ་ཡིན་དུས་མི་གཡོ་བའི་གི་ཆོས་ཅན་དེ་དབང་པོ་རྟུལ་པོ་ཡིན་དུས་ཁོ་ལ་ར་ཟད་མི་ཤེས་པའི་ཤེས་པ་དེ་ཐོབ་འགྲོ་གི་རེད། ད་ཁོ་རང་གི་འབྲས་བུ་དེ་ལས་ཉམས་སྲིད་ཀྱི་མ་རེད་ཟེར་ལ་ད་དེ་འདྲ་ཡང་བཤད་ཀྱི་འདུག་ར། ད་ངས་ཅིག་གང་བཤད་ཤེས་ཀྱི་མེད་པ་སྐབས་ཐོག་གི་ད་ཅིག་མིང་འདྲ་བོ་དེ་འདྲ་འཁྱེར་ཡོང་དུས་ཏོག་ཙམ་དེ་སོ་སོ་ག་རེ་བཤད་ཤེས་དེ་གསལ་བཤད་བྱས་ནས་མ་གཏོགས་ད་ལྟ་ངས་མར་བཤད་བཞག་པ་དེ་དངོས་གནས་བདེན་པ་ཡིན་ཟེར་དེ་འདྲ་ཅིག་གས་ལབ་ཀྱི་མེད་ད། ང་རང་གིས་ད་ད་ལྟ་མངོན་པ་ལ་དེ་ཅིག་དེ་བྱས་དེ་སོ་སོ་གོ་བ་ག་རེ་ཡ་ད་ཅིག་རྙེད་ཡོད་པ་དེ་འདི་མར་ཞུས་བཞག་པ་རེད་མ་གཏོགས་ད་ཁྱེད་རང་རྣམ་པ་ཚོ་ངས་ལབ་པ་དེ་བདེན་པ་རེད་ཟེར་དེ་འདྲ་འཛིན་ཡ་ཡོད་མ་རེད། ད་ཁྱེད་རང་རྣམ་པ་ཚོ་ག་རེ་བྱེད་དགོས་རེད། དགོང་དག་ཡར་ཤག་ལ་ཕེབས་ནས་ཨོ་དེ་རིང་ཁོ་གིས་འདི་འདྲ་ལབ་སོང་ད་བདེན་པ་རེད་འདུག་དང་མ་རེད་འདུག་ཡང་མགོ་ནས་མཐའ་མ་དེ་ཕྱག་དཔེ་དེ་ཕར་སྔོག་དགོས་དགོས་རེད། སྔ་བའི་དེ་སྐད་ཆ་དེ་ལེགས་ཀྱི་རེད་བ། དེ་འདྲ་མ་བྱས་པ་ཡིན་ན་ང་ཚོ་ཅིག་ངས་བཤད་དེ་ན་ཅིག་ད་དེ་འདྲའི་རེ་བ་བྱེད་དེ་རེད། ཨ་ནི་འཕྲོས་དོན་དེ་ལ་དེ་ཅིག་ཞུ་སྙིང་འདོད་སོང་། ང་ཚོ་སྤྱིར་བཏང་དེ་རིང་བགྲོ་གླེང་མཐའ་མ་རེད། བགྲོ་གླེང་ཅིག་གི་ད་དེ་འདྲའི་རེ་བ་བྱེད་རེད། ཡིན་ན་ཡང་ད་ད་ལྟ་བར་དུ་ང་རང་གི་མཐོང་སྣང་དང་ཚོར་སྣང་ག་རེ་འདུག་ཟེར་ན། གཞུང་ཆེན་དམ་བཅའ་བ་ཞུ་མཁན་རྣམ་པ་ཚོ་ཕལ་ཆེ་བ་གིས་ནི་དཔེ་ཡག་པོ་གསུངས་སོང་། དཔྱད་རྩོམ་ཡིན་ན་གང་ལ་གང་འཚམ་དཀའ་ལས་བརྒྱབ་ནས་ཕེབས་འདུག་ད་དེ་ཚོ་དངོས་གནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ད་དེ་འདྲ་ཡིན་པ་ཡིན་ན་ང་རང་གིས་ད་ག་རེ་ཚོར་སྣང་སླེབས་སོང་། དྲི་བ་གནང་མཁན་དེ་ཚོ་ཏོག་ཙམ་ཅིག་ད་སྐྱོ་བོ་འདྲ་བོ་ཅིག་མཐོང་སོང་། ག་རེ་བྱས་ནས་རེད་ལབ་པ་ཡིན་ན། ད་སྐབས་ཐོག་གི་དྲི་བ་གནང་མཁན་དེ་ཚོ་གིས་ག་རེ་གཞུང་ཁོ་རང་གི་ནང་ལོགས་འདི་ན་འཛུལ་ཐུབ་མི་འདུག་ད་འདི་ང་རང་ཚོ་ངས་འདུག་ཞིབ་འཇུག་བཏང་འོང་དུས་སྐྱོན་ཆ་དེ་ག་རེ་འདུག་ལབ་པ་ཡིན་ན། ཁ་བདེ་ལྡན་གྱི་བརྗོད་བྱ་དང་འབྲེལ་བའི་གི་སྒོ་ནས་དཔེ་ཆ་དཔེ་ཀློག་རྒྱག་ནས་མཁས་དགོས་ཀྱི་རེད། གལ་སྲིད་དེ་རིང་ག་རེ་འདུག་མངོན་པ་རེད་དོ། རྒྱ་ཆུང་གི་དྲི་བོ་ཞིག་རྒྱ་ཆུང་བཞི་དང་འབྲེལ་བའི་གི་མཆིམས་ཆེན་མཆིམས་ཆུང་འགྲེལ་བ་མང་པོ་ཅིག་དཔེ་ཀློག་རྒྱག་ནས་མཁས་དགོས་ཀྱི་རེད། འདི་འདྲས་ཀྱི་དཔེ་ཀློག་རྒྱག་ནས་མཁས་པ་ཡིན་ན་དཔེ་ཆ་གི་དངོས་གནས་ནང་ལ་བཙུགས་ནས་རྡོག་རོལ་ནས་ང་ཚོ་ལངས་ཐུབ་ཀྱི་རེད། བསམ་བློ་བཏང་ས་མང་པོ་ཅིག་ཆགས་འོང་ར། ད་ལྟ་དཔེ་བཞག་ན་ང་ཚོའི་ད་ལྟ་འཛིན་གྲྭ་བཞི་པ་གི་སློབ་གྲྭའི་ད་ལྟ་ཕུར་པ་ཞེས་པ་གི་དྲི་བ་ཅིག་བཏང་སོང་། འདི་ཚོ་ང་ཚོ་དངོས་གནས་ང་ཚོ་བསམ་བློ་བཏང་ཡ་རེད། འཇིག་རྟེན་རིག་པའི་ལམ་དང་སད་དེ་ཐོབ་ལབ་དུས་ག་འདྲས་རེད། དེ་མཐོང་ལམ་ག་རེ་དཔེ་ཆ་ནས་ག་རེ་གསུངས་པ་རེད། མཐོང་ལམ་ཟག་མེད་ག་རེ། མཐོང་ལམ་ཟག་མེད་རོ། མཐོང་ལམ་ཟག་མེད་ཁོ་ན་གི་སྒོ་ནས་དེ་མཐོང་ལམ་ཟག་མེད་ལབ་ཡ་དེ་ག་རེ། མཐོང་ལམ་སྐད་ཅིག་15་ལ་ངོས་འཛིན་ཡ་རེད། སྐད་ཅིག་16་ལ་ངོས་འཛིན་ཡ་རེད། བསམ་བློ་ཞིབ་པོ་བཏང་དགོས་ཡ་དེ་དེ་མཐའ་གཅིག་ཏུ་དེ་དེ་རེད་ཟེར་ན་ང་ཚོ་དཀའ་ལས་ཁག་པོ་འདུག་ཨ། དེ་གལ་སྲིད་ཨ་ནི་དཔེ་ཆ་དེ་དཔེ་ཀློག་རྒྱག་ནས་སླེབས་པ་ཡིན་ན་དེ་འདྲས་དེ་འདྲས་ཀྱི་ད་དྲི་བ་དཀའ་གནད་དེ་ང་ཚོ་ཡར་སློང་ཐུབ་ཀྱི་རེད་བ། ད་ལྟ་དཀའ་གནད་ཞེ་དྲག་ང་ཚོ་སློང་ཐུབ་ཀྱི་མི་འདུག་ཨ། གནད་འགག་དེ་ལ་ཐུག་དགོས་ས་རེད། ད་རབ་བྱུང་ན་གཞུང་ཆེན་ཀློག་ཡ། དེ་འདྲས་མ་བྱུང་བ་ཡིན་ན་ཡང་ད་དུང་ག་རེ་འབྲིང་བྱུང་ན། སྐབས་ཐོག་གི་ཁོ་རང་གི་ད་ག་རེ་ད་སྐྱོར་དཔོན་མཆོག་གི་ག་རེ་རྩོམ་ཤོག་དང་འབྲེལ་བའི་གི་མི་གཞན་པ་གི་ད་དཔྱད་རྩོམ་མེད་པ་དེ་ཚོ་རིག་གནས་བགྲོ་གླེང་ཚོགས་དགོས་རེད། སྔ་འགྱུར་ལྟ་གྲུབ་བགྲོ་གླེང་ཚོགས་དགོས་རེད། ག་ག་ས་བགྲོ་གླེང་ཚོགས་དགོས་རེད། དེ་ཚོ་གི་དཔྱད་རྩོམ་དེ་ཕར་ཀློག་དགོས་རེད། སྐབས་འདི་དང་འདི་གཉིས་བསྡུར་དགོས་རེད། ད་ལྟ་འགྲིག་གི་འདུག་འགྲིག་གི་མི་འདུག་ག་འདྲས་འདུག་འདི་བསྡུར་དགོས་རེད། འདི་ཡང་མ་བྱུང་ན་ཐ་ན་སྐབས་ཐོག་གི་དེ་དཔྱད་རྩོམ་དེ་ཚར་གཉིས་གསུམ་ཙམ་ཀློག་ནས་ཕེབས་དགོས་རེད་ད། ཀློག་ནས་ཕེབས་སྔ་བའི་དྲི་བ་དྲི་དགོས་རེད་མ་གཏོགས་ཨ་ནི་ང་ཚོ་དཔེ་ཆ་གི་སྔ་བའི་གི་དེ་ནང་ལ་འཛུལ་ཐུབ་དགོས་རེད་མ་གཏོགས་ཨ་ནི་དཔྱད་རྩོམ་དེ་ཀློག་ལ་མ་ཀློག་ལ་ཕེབས་ཨ་ནི་དྲི་བ་དེ་ཡང་འདི་འདྲས་འདི་འདྲ་བྱས་ན་ང་ཚོ་ཨ་ནི་ཞེ་དྲག་གི་ཨ་ནི་དཔེ་ཆ་གི་དཀའ་གནད་དེ་ཡར་སློང་ཐུབ་ཀྱི་མི་འདུག་ཨ། ང་རང་དེ་བསམ་ཚུལ་ཡིན་ད་ཡང་ངེས་པར་དུ་འདི་འདྲ་གནང་དགོས་ཟེར་ད་གལ་ཡོད་མ་རེད། ང་རང་ད་ལྟ་སྐབས་ཐོག་གི་དེ་ཡིན་དུས་ནི་བསམ་ཚུལ་ཡིན་རོགས་ལ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། དེ་ནས་དེ་རིང་ད་ལོ་ཨ་ནི་བདུན་པ་དང་དགུ་པའི་སློབ་གཉེར་བ་དེ་ཡང་ཨ་ནི་སྤྱོད་པའི་ནང་ནས་ད་གཞུང་ཆེན་དམ་བཅའ་ཡི་དཔྱད་རྩོམ་གནང་ནས་དེ་རིང་ཨ་ནི་མཇུག་བསྡུ་གྲུབ་སོང་ཞུ་བ་ཡིན། དེ་ནས་ད་སང་ཉིན་ང་ཚོ་དམིགས་བསལ་ད་བགྲོ་གླེང་མི་ཡོང་བ་དང་། དེ་ནས་སང་ཉིན་སོ་སོ་8པ་ནས་10པ། དེ་ནས་10དང་ཕྱེད་ཀ་ནས་11དང་ཕྱེད་ཀ་བར་དུ་དེ་ཨ་ནི་ཡང་ཁྱེད་རྣམ་པ་འཛིན་གྲྭ་ལ་ཨ་ནི་འཛིན་གྲྭ་གོང་འོག་གི་རྩོད་པ་དེ་གྲ་སྒྲིག་གནང་རོགས་ཞེས་ཞུ་ཡ་ཡིན། དེ་ནས་ད་འཛིན་གྲྭ་གོང་མ་དེ་ཚོ་དེ་མཁྱེན་གྱི་རེད། འཛིན་གྲྭ་འོག་མ་དེ་ཚོ་ཡིན་ན་ཨ་ནི་རྩོད་པ་གྲ་སྒྲིག་གནང་དུས་སྐབས་སུ་ཡང་མི་ཁ་ཤས་ཀྱིས་དེ་ནས་རིགས་པ་དེ་ཚོ་ཨ་ནི་གྲ་སྒྲིག་འགྲོ་སོང་། ཁ་ཤས་ཀྱིས་རྩ་བ་འགྲོ་གྲ་སྒྲིག་སོང་། ཁ་ཤས་ཀྱིས་རྩ་བ་གི་རྒྱབ་སྐྱོར་གྱི་ལུང་དེ་ཚོ་གྲ་སྒྲིག་བྱེད། ཨོ་དེ་འདྲ་ཞིག་གྲ་སྒྲིག་བྱེད་དགོས་རེད། ཨོ་དེ་ཁྱེད་རྣམ་པ་ཨ་ནི་སང་ཉིན་དེ་འདྲ་ཞིག་གནང་རོགས་ཞེས་ཞུ་ཡ་ཡིན། ལགས་སོ།